ལགས་སོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་སང་འདིའི་སྔོན་གྱི་ཉི་མ་དང་པོའི་སློབ་ཚན་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ཡིན་ན། Selection Tool ཆགས་བསྡད་ཀྱི་ཡོད་རེད། Selection Tool ཁོ་རང་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། ཁོ་རང་གི་འབྲེལ་ཡོད་ཀྱི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གའི་ཆ་ཚང་ཅིག་ང་ཚོ་ཁ་སང་འདིའི་སྔོན་ལ་ཡར་འགྲོ་བསྡད་ཡོད་རེད། ད་ད་རིང་ང་ཚོ་སློབ་ཚན་འདི་ག་རེ་སྒང་ལ་འགྲོ་གི་ཡིན་ལབ་ཡིན་ན། Direct Selection Tool ལབ་ན་ཨ་ནི་ག་རེ་ཡིན་མེད། ཁོ་རང་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ང་ཚོ་ Selection Tool དང་ཁོ་གཉིས་གཉིས་ཀྱི་བར་ལ་ཡ་འབྲེལ་བ་ག་འདྲ་ག་འདྲ་ཡོད་མེད་དེ་གས་དེ་གཅིག་འགྲོ་གི་ཡིན་རེད་བ། ད་ང་ཚོ་གི་དང་པོ་ཉིད་ལ་ཡ་ང་ཚོ་གི་ Direct Selection Tool ཟེར་ཡ་དེ་གི་ shortcut key ག་རེ་རེད་པས་ཟེར་བ། བསྡུས་ཚིག་དེ་ག་རེ་རེད་པས་ལབ་དུས་ཙམ་པ་ལ་ཡ་ཨ་ནི་ A ཆགས་བསྡད་ཀྱི་ཡོད་རེད་བ། ཡི་གེ་རྐྱང་པ་ A དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རྣམ་པ་ཚོས་ཀྱི་ད་ལྟ་མདུན་ངོས་འདིའི་མདུན་ལ་ཡ་ཐིག་གསུམ་ཞིག་མཐོང་བསྡད་ཀྱི་ཡོད་ཀྱི་རེད། ཐིག་གཅིག་བྱས། གྲུ་བཞི་གཅིག་བྱས། སྒོར་སྒོར་གཅིག་ཐིག་གསུམ་མཐོང་བསྡད་ཀྱི་ཡོད་རེད། ད་ང་གིས་དེ་གའི་གསུམ་དེ་ལ་ཡ་ངེད་ཀྱིས་ད་ལྟ་ Direct Selection Tool གི་ཁོ་རང་གི་འབྲེལ་ཡོད་ཀྱི་ལས་ཀ་བྱེད་སྟངས་ག་འདྲས་དེ་མ་འགྲོ་གོང་ལ་ཡ་ཁོ་རང་གི་འབྲེལ་ཡོད་ཀྱི་ཐ་སྙད་ཁ་ཤས་ཁ་ཤས་ཅིག་མགོ་ཚོས་པ་ཅིག་ཆགས་བསྡད་ཀྱི་འདུག་དེ་གས་དེ་མ་དང་པོ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ད་དང་པོ་ཉིད་དེ་ལ་ཡ་ང་ཚོ་གི་ Direct Selection Tool ནང་ལོགས་ལ་ཡ་གནད་འགག་ཆེ་ཤོས་དང་པོའི་ལས་ཀ་དེ་ག་རེ་རེད་པས་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་ Path ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་བྱས་ན་ང་ཚོ་གི་ Path ཟེར་ན་ག་འདྲས་ལབ་ཀྱི་ཡོད་རེད་པས་ཟེར་བ། ད་རྣམ་པ་ཚོ་གི་འདི་ནས་བལྟས་པ་ཡིན་ན་ངས་ད་ལྟ་དེ་ལ་ཡ་ཐིག་གཅིག་འདུག་བ། ཐིག་དེ་ལ་ཡ་ང་ཚོ་གི་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན། དེ་ལ་ཡ་ང་ཚོ་ག་རེ་ཡོད་རེད་ལབ་ན། འགོ་བཙུགས་ས་གཅིག་ཡོད་རེད། དེའི་སྒང་དེ་ག་རེ་ཐོན་གྱི་འདུག་ལབ་ན། ཨིན་སྐད་ཐོག་ནས་ anchor ལབ་ནས་གཅིག་ཐོན་གྱི་འདུག་ད་ཟེར་བ། དེ་ནས་ངེད་ཀྱི་དེའི་གི་ཐིག་རྫོགས་སའི་གི་མཐའ་མཇུག་དེ་ལ་ཡ་གཅིག་འདུག་ད། Anchor གཅིག་ལབ་ཀྱི་འདུག་ད། འདི་ང་ཚོ་ག་རེ་བྱེད་ས་རེད་པས་ལབ་དུས་ཙམ་པ་ལ་ཡ། ཁྱེད་རང་གི་ Direct Selection Tool གི་ནང་ལོགས་ནས་ཁྱེད་རང་ཐིག་འདི་ཀྱོག་ཀྱོག་བཟོ་ཡ་ཡིན་ནའི་འདྲ། ཐིག་འདི་ཕར་ནར་ཡ་ཡིན་ནའི་འདྲ། གང་ལྟར་ཐིག་གི་བཟོ་ལྟ་བརྗེ་པོ་རྒྱག་གི་ཅིག་ཡོད་པ་ཡིན་ན། འདིའི་གི་ anchor point ཟེར་ཡ་འདི་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། ལས་ཀ་བྱེད་ས་དེ་རེད་བ། དེ་ནས་ང་ཚོ་གི་ཐིག་ཁོ་རང་ལ་ཡ་ང་ཚོ་གི་འདུག་དོ་སྣང་བྱས་པ་ན། ངས་དེ་ནས་ཕར་འདུག་འཐེན་དུས་ཙམ་པ་ལ་ཡ་ག་རེ་ཐོན་གྱི་འདུག་ལབ་ན། Path ཟེར་ཡ་ཅིག་ཐོན་གྱི་འདུག་ད་ལབ་དུས་ཙམ་པ་ལ་ཡ། ད་ག་རེ་ལབ་ཀྱི་ཡོད་ལབ་ན། དེའི་དཀྱིལ་མ་གི་དེ་གའི་ཆ་ཚང་ག་རེ་ལབ་ན། Path ལབ་ཀྱི་ཡོད་རེད་ད་ཟེར་བ། Path། ད་དེ་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་ Illustrator ཟེར་མཁན་དེ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ། ཆ་ཚང་གཅིག་དེ་ང་ཚོ་ཨིན་སྐད་ནང་ལོགས་ལ་ཡ་ཞུ་དུས་ཙམ་པ་ལ་ཡ། ཨང་རྩིས་ཀྱི་ནང་ལོགས་ནས་ geometry ལབ་ཡ་ཅིག་ཡོད་རེད་བ། དེ་གའི་ཆ་ཚང་གཅིག་གི་གྲུབ་བཞག་རྒྱུ་དེ་འདྲས་འདྲ་བོ་ཅིག་སྟོན་བསྡད་ཀྱི་འདུག་ད་ལྟ། དེ་ཡིན་དུས་ཙམ་པ་ལ་ཡ། ད་དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱི་ད་ལྟའི་ཐིག་དེ་ལ་ལས་ཀ་བྱེད་དུས་ཙམ་པ་ལ་ཡ། ཐིག་སྔོན་པོ་དེའི་སྒང་ལ་ཡ། དང་ཤོས་དེ་ལ་ཡ་ anchor ལབ་ཀྱི་འདུག་ད་ཟེར་བ། དེ་ནས་དེ་ལ་ཡ་ path ལབ་ཀྱི་འདུག་ད། ད་འདི་འདྲས་ཅིག་ཐོན་དུས་ཙམ་པ་ལ་ཡ། རྣམ་པ་ཚོ་འདི་དེ་ག་འདྲས་ཐོན་གྱི་ཡིན་ན། ག་འདྲས་ག་འདྲས་ཡིན་ན་ལབ་དུས་ཙམ་པ་ལ། ང་ཚོ་ Illustrator གི་ནང་ལོགས་ལ་ཡ་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་འདུག་ལབ་ཡིན་ན། ཁྱེད་རང་གི་ཐིག་ཅིག་མར་འཐེན་གྱི་ཡོད་ནའི་འདྲ། ཡང་ཐིག་གཉིས་དེ་ཐུག་གི་ཡོད་ནའི་འདྲ། དེ་གའི་ཆ་ཚང་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། ཐིག་དེ་ཁ་ཐུག་རེད་འདུག་ད། ཐིག་དེ་ཐུག་གི་འདུག་ད། ཐིག་འདི་གི་དེ་འདྲས་རེད་འདུག་ད། ཕར་ཀྱོག་འདུག་ད། ཚུར་ཀྱོག་འདུག་ད་ལབ་ཡ་ཅིག་ཡོད་རེད་བ། དེ་གའི་ཆ་ཚང་ལས་ཀ་བྱེད་མཁན་ཅིག་ཡོད་རེད་བ། ཐིག་ད་ལྟ་དེ་ལྟ་ཨ། རྣམ་པ་ཚོ་དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱིས་དེ་ནས་མར་འདུག་བྱས་བྱས་གཅིག་འཐེན་དུས་ཙམ་པ་དཀྱིལ་མ་ནས་ཐིག་དམར་པོ་ཞིག་སླེབས་ཀྱི་འདུག་བ། དེ་ཟེར་དུས་ཙམ་པ་ག་རེ་ལབ་ན། ཐིག་དེ་ཁ་ཐུག་རེད་ཤག་ཟེར་གྱི་ཡོད་རེད། ད་འདི་ལབ་དུས་ཙམ་པ་ང་ཚོ་ཀྱོག་ཀྱོག་ཡིན་པ་སྟོན་གྱི་ཡོད་རེད། ཡང་ངས་འདི་ནས་འདུག་བྱེད་དུས་ཙམ་པ་ཐིག་དེ་ཁ་ཐུག་ཡིན་པ་སྟོན་གྱི་འདུག་བ། དེ་གའི་ཆ་ཚང་སྟོན་མཁན་དང་དེ་ལ་ path དང་དེ་གའི་ཆ་ཚང་ཟེར་མཁན་ཅིག་ཡོད་རེད་བ། དེ་སྟོན་མཁན་དེ་ག་རེ་རེད་ལབ་དུས་ཙམ་པ་ལ་ཡ་ང་ཚོ་ smart guide ལབ་ཀྱི་ཡོད་རེད། འདི་ shortcut key ལབ་ཀྱི་རེད་བ། ང་ཚོ་བསྡུས་ཚིག་ནང་ལོགས་ནས་ག་རེ་རེད་ལབ་ན། Control U ཟེར་ཡ་དེ་རེད། རྣམ་པ་ཚོ་གིས་འདི་གལ་སྲིད་མ་ཤེས་པ་ཡིན་ན་འདི་ག་པར་ཡོད་རེད་ལབ་ན། ང་ཚོ་ menu bar གི་ནང་ལོགས་ནས་ཨ་ནི་ view ནང་ལོགས་མར་ཕྱིན། དེ་ནས་ guide, smart guide ལབ་ཡ་ཞིག་འདུག་བ། འདི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་གིས་ག་དུས་ཡིན་པ་ཡིན་ན་ smart guide འདི་ Illustrator ནང་ལོགས་ལ་ཡ་ཨ་ནི་ on བྱས་བྱས་བཞག་དགོས་འདི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་རེད་རེད་བ། འདི་གི་བསྡུས་ཚིག་འདི་ Control U བྱས། དེ་ནས་ང་ཚོ་གིས་ད་ང་ཚོ་གིས་བྱས་ན་ངེད་ཀྱི་ anchor point དང་དེ་གཉིས་གཉིས་འདི་ path ལབ་ཀྱི་ཡོད་རེད་ལབ་ན། ཡང་ང་ཚོ་གིས་ད་ང་ཚོ་འདི་གཉིས་པ་དེ་ལ་ང་ཚོ་ག་རེ་ཡོད་ལབ་ན། གལ་སྲིད་སྔོན་མ་ངེད་ཀྱིས་དེ་ལ་ཡ་ད་ལྟ་ང་ཚོ་ག་རེ་ཡོད་ལབ་ན། stroke དང་ fill གཉིས་ཆ་ལ་ཡ་ཚོན་མདོག་བླུགས་བཞག་ཡོད་རེད། ད་ང་ག་རེ་བྱེད་ཡིན་ལབ་ན། ད་ལྟའི་ཐིག་དེ་ལ་ཡ་ཚོན་མདོག་དང་ཆ་ཚང་མེད་པ་བཟོ་གི་ཡིན་ལབ་ན། རྣམ་པ་ཚོ་གིས་དེའི་ནང་ལོགས་ནས་ none ཟེར་ཡ་ཅིག་ཡོད་རེད། དེ་ལ་ཡ་དེ་མེད་པ་ཅིག་བཟོས། དེ་ནས་དེ་ལ་ཡ་ fill ཅིག་ཡོད་རེད། དེ་མེད་པ་ཅིག་བཟོས་པ་ཡིན་ན། ད་དེ་འདྲའི་ལྟ་བུ་གཅིག་ལ་ཡང་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་ path ལབ་ཀྱི་ཡོད་ད་ལར། འདི་འདི་ང་ཚོ་དང་པོ་ཆགས་ཀྱི་འདུག་རེད་བ། ད་བྱས་ན་ང་ཚོ་གི་འདི་ཚོའི་གི་ path དང་ང་ཚོ་གི་ direct selection tool གཉིས་བར་དུ་ག་རེ་ཁྱད་པར་ག་རེ་གི་འབྲེལ་བ་ཡོད་རེད་ལབ་དུས་ཙམ་པ་ལ་ཡ། ང་ཚོ་ཐིག་འདི་ཀྱོག་ཀྱོག་བཟོ་གི་ཡིན་ད་ཟེར་བ། ཐིག་འདི་ཀྱོག་ཀྱོག་བཟོ་གི་ཡིན། ཐིག་འདི་ཡར་ནར་གི་ཡིན་མར་ནར་གི་ཡིན་ལབ་ཡ་ཅིག་ཡོད་རེད་བ། འདིའི་ལས་ཀ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་འདྲས་ཟེར་བས་ལབ་དུས་དང་པོ་ཉིད་དེ་ལ་ཡ་ད་ངེད་ཀྱི་ད་ལྟའི་གི་ཐིག་ཅིག་ཡོད་རེད་བ། འདི་འདྲ་བོ་ཅིག་ཡིན་པ་ཡིན་ན། འདིའི་ཐིག་འདྲ་བོ་ཅིག་ཡིན་པ་ཡིན་ན། ང་འདི་ནས་ཡར་འཐེན་གྱི་ཡིན་ལབ་ན། རྣམ་པ་ཚོ་གིས་ག་དུས་ཡིན་ནའི་ལས་འདི་ནས་འཐེན་གྱི་ཡིན་ལབ་དུས་ཙམ་པ་ལ་ཡ། དེ་ལ་ཡ་འདུག་བྱས་བྱས་གཅིག་བསྡམས། ང་ཐིག་དེ་དེ་ནས་ཡར་འཐེན་གྱི་ཡིན་ད་ཟེར། འདུག་སེ་ཡར་འཐེན་ཡ་དེ། དེ་འདྲས་ཅིག་ཀྱོག་ཀྱོག་བཟོ་གི་རེད་རེད་བ། ད་ག་ནང་བཞིན་གྱི་གཅིག་པ་གཅིག་རྐྱང་ང་ཚོ་དེ་ནས་ཕར་འཐེན་གྱི་ཡིན་ལབ་ན་ཡང་དེ། འདུག་སེ་ཕར་འཐེན་གྱི་ཡིན་ད། རེད་བ། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད། རྣམ་པ་ཚོ་གི་གཉིས་པ་དེ་ལ་ཡ་ག་རེ་མགོ་ཚོས་དགོས་འདུག་ལབ་ན། ང་ཚོ་འདིའི་སྔོན་གྱི་ཡོ་བྱད་ཅིག་ཡོད་རེད་བ། ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད། Selection Tool ཟེར་ཡ་ཅིག་ཡོད་རེད་བ། འདི་དང་Direct Selection Tool གཉིས་ཀྱི་བར་ལ་ཡ། ཨ་ནི། ཁྱད་པར་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡ། ཁྱད་པར་དང་པོ་དེ་ག་རེ་ལབ་དུས་ཙམ་པ་ལ་ཡ། ང་ཚོ་གི་འདིའི་ནང་ལོགས་ལ་ཡ། Resize ལབ་ཀྱི་རེད་བ། ཨིན་ཇིའི་ནང་ལོགས་ནས་Resize ལབ་དུས་ཙམ་པ་ལ་ཡ། ཁོ་གི། ཆེ་རུ་བཏང་ཡ་དང་ཆུང་རུ་བཏང་ཡ་ཅིག་ཡོད་རེད་བ། འདིའི་ལས་ཀ་འདི་ང་ཚོ་Direct Selection Tool ནང་ལོགས་ལ་ཡ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རེད་བ། ད་དཔེར་ན་ཆ་བཞག་ན་ངས་ད་ལྟའི་གི་འདིའི་དེ་ཐིག་འདུག་འཐེན་དུས་ཙམ་པ་ཐིག་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ལས་ཡིན་པས་ན་ང་ཚོ་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན། དེ་ཐིག་དེ་ཆེ་རུ་བཏང་རྒྱུ་དེ་ག་རེ་ལབ་དུས་ཙམ་པ་ཁོ་རང་གི་བཟོ་ལྟ་འགྱུར་བ་བཏང་པས་མ་གཏོགས་ཀྱི་ཐིག་འདི་ཆེ་རུ་བཏང་གི་ཡོད་མ་རེད། ད་དེ་ང་ཚོ་ག་ནས་མཚོན་ཐུབ་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་ངས་འདི་འདྲ་བོ་ཅིག་ལ་ད་ལྟ་འདི་བསྡམས་ཡོད་པ་ཡིན་ན། ང་འདི་ནས་ཡར་འཐེན་སོང་ན་ག་རེ་བྱེད་ཀྱི་འདུག་ལབ་ན། འདིའི་ཐིག་འདི་གི་བཟོ་ལྟ་འདི་འགྱུར་བ་བཏང་གི་འདུག་ད། ད་འདི་གཅིག་པ་གཅིག་རྐྱང་འདི་ང་ཚོའི་ད་ལྟའི་ཐིག་འདི་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་དེ་དང་པོའི་ཁྱད་པར་དེ་ཆགས་ཀྱི་ཡོད་རེད། ད་ཁོ་གཉིས་བར་ལ་ཡ་ལས་ཀ་བྱེད་ཡ་གི་གཅིག་མཚུངས་འདི་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཀོ་པི་བྱེད་ཡ་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། ཀོ་པི་བྱེད་ལབ་དུས་ཙམ་པ་མར་བཤུ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་འདིའི་སྔོན་དེ་ལ་ཡ་ང་ཚོ་གི་Alt མནན་དུས་ཙམ་པ་ལ་ཡ་ཐིག་ནག་པོ་ཅིག་དང་དཀར་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་འདིའི་ནང་ལོགས་ཆ་བཞག་པ་ཡིན་ན་ངེད་ཀྱིས་Alt བྱེད་དུས་ཙམ་པ་ལ་ཡ། འདུག་སེ་བྱས་བྱས་ང་ཚོ་གི་ཐིག་འདི་འདུག་སེ་བསྡམས། དེ་ནས་ངེད་ཀྱིས་Alt མནན་དུས་ཙམ་པ་ལ་ཡ། དཀར་པོ་ཅིག་དང་ནག་པོ་ཅིག་སླེབས་བསྡད་ཀྱི་འདུག་བ། འདི་ང་ཚོ་གི་ཀོ་པི་བཤུ་ཡ་གི་འདི་ཆགས་བསྡད་ཀྱི་ཡོད་རེད། མར་བཤུ་ཡ་ཐིག་འདི་བཤུ་གི་ཡིན། ད་ད་རིང་གི་འདིའི་ནང་ལོགས་ལ་ཡ་ང་ཚོས་ཀོ་པི་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལ་ཡ་Alt མནན་དུས་ཙམ་པ་ལ་སྡོམ་ཚིག་གི་རྟགས་འདི་སླེབས་ཀྱི་ཡོད་རེད། དེ་ནས་ཁྱེད་རང་ཚོས་མར་འཐེན་པ་ཡིན་ན་ང་ཚོ་གི་ཀོ་པི་གཉིས་པ་དེ་བྱེད་འགྲོ་གི་ཡོད་རེད། ཁོ་རང་གི་ཀོ་པི་འདི། འདི་ང་ཚོ་ལས་ཀ་གཅིག་མཚུངས་བྱེད་ཀྱི་འདུག་ད་ཟེར་བ། འདི་སྤྱིར་བཏང་གི་ང་ཚོ་ཐིག་གཅིག་གི་ངང་ནས་ཡར་འཐེན་ཡ་དང་མར་འཐེན་ཡ་འདི་གི་དཔེ་དང་པོ་དེ་ཆགས་བསྡད་ཀྱི་འདུག་རེད་བ། དེ་ནས་ང་ཚོས་ཀྱི་ལས་ཀ་གཉིས་པ་འདི་ད་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། གྲུ་བཞི་འདི་འདྲ་བོ་ཅིག་ལ་ཡ་གཉིས་གཅིག་མཚོན་པ་ཡིན་ན། ད་ང་ཚོ་གྲུ་བཞི་འདི་འདྲའི་འདྲ་བོ་གཅིག་གི་ནང་ལོགས་ལ་ཡ་རྣམ་པ་ཚོ་གིས་དོ་སྣང་ཞིག་བྱས་པ་ཡིན་ན། གྲུ་བཞི་འདིའི་ནང་ལོགས་ནས་གལ་སྲིད་ངེད་ཀྱི་Direct Selection Tool ཟེར་མཁན་འདི་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། གྲུ་བཞི་འདི་ནས་ངས་འདི་གཉིས་གཉིས་དེ་འདུག་སེ་བསྡམ་གྱི་ཡིན་ད་ཟེར་བ། ང་འདི་ནས་ཁོ་རང་འདུག་སེ་ཕར་འཐེན་གྱི་ཡིན་ལབ་པ་ཡིན་ན། ཁོ་རང་གི་བཟོ་ལྟ་འགྱུར་བ་བཏང་གི་འདུག་ད། ད་མདོར་ན་ང་ཚོ་གི་Direct Selection Tool ཟེར་ཡ་དེ་ག་རེ་བྱེད་ཀྱི་འདུག་ལབ་ན། ལས་ཀ་ཀོ་པི་བྱས་འདུག་གཉིས་པ་དེ་ལ་ཡ་བཟོ་ལྟ་འདི་འདྲ་མ་འདྲ་རིགས་ལ་འགྱུར་ཡ་ཡོད་རྒྱུ་ཅིག་ཡོད་རེད་བ། བཟོ་ལྟ་འདྲ་མ་འདྲ་རིགས་བཟོ་ཡ་ཡོད་རྒྱུ་དེ་འདྲའི་འདྲ་བོ་གཅིག་གི་ལས་ཀ་ཆ་ཚང་དེ་སུས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། དེ་ལ་ཡ་ང་ཚོས་Direct Selection Tool ཟེར། Direct Selection Tool ལབ་ཀྱི་འདུག་ད། ད་ཁོ་རང་དང་ཡང་འབྲེལ་ཡོད་གཞན་པ་ཅིག་ཡོད་རེད་བ། འབྲེལ་ཡོད་གཞན་པ་དེ་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་གི་ཨ་ནི་Curve Handler ལབ་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་གི་ད་ལྟ་དེ་ལ་ཡ་སྒོར་སྒོར་ཞིག་འདུག་བ། དེ་སྒོར་སྒོར་གི་དེའི་སྒོར་སྒོར་དེ་གི་སློབ་ཚན་འགྲོ་དུས་ཙམ་པ་ལ་ཡ་ང་ག་འདྲས་ག་འདྲས་ཡིན་མིན་ཅིག་སྟོན་གྱི་ཡོད་རེད་བ། སྤྱིར་བཏང་ང་ཚོ་གི་Curve Handler ལབ་ཡིན་ན་དེ་འདྲའི་འདྲ་བོ་གཅིག་ལབ་བསྡད་ཀྱི་ཡོད་རེད་དེ། Curve Handler གི་ཡང་བཟོ་ལྟ་འགྱུར་བ་གཏང་དགོས་འདུག་བྱས་བྱས་རེད་བ། དེའི་གི་ཡང་ང་ཚོ་གི་འགྲོ་སྟངས་ག་འདྲས་ཡིན་མིན་དེ་གཅིག་ད་ལྟ་ངེད་ཀྱིས་དེ་ནས་མར་སྟོན་ཡིན་རེད་བ། ད་དེ་མ་སྟོན་གོང་ལ་ཡ། ད་ངེད་ཀྱིས་ད་ལྟ་འདི་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་ད་ང་གིས་ད་ལྟ་འདི་ལ་ཡ་གྲུ་བཞི་ཡོད་བསྡད་རྒྱུ་དེ་ནས་ངས་དེ་ཡི་གཉིས་ནས་འཇུས་བྱས་ང་བཟོ་ལྟ་འགྱུར་བ་གཏང་གི་ཡིན་ད་ཟེར་བ། དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་མཉམ་དུ་ལ་ཡ་འབྲེལ་ཡོད་ང་ཚོ་གི་ག་རེ་ཡོད་རེད་ལབ་ཡིན་ན། རྣམ་པ་ཚོ་གིས་འདི་ནས་དོ་སྣང་ཞིག་བྱས་པ་ཡིན་ན་རེད་བ། ང་ཚོ་གི་འདིའི་ནང་ལོགས་ལ་ཡ་དེ་ལ་ཡ་སྒོར་སྒོར་ཆུང་ཆུང་བཞི་ཅིག་སླེབས་བསྡད་ཀྱི་རེད། གཅིག་གཉིས། གསུམ། བཞི། ད་འདི་ང་ཚོ་ག་རེ་ལབ་ཡིན་ན། ད་ལྟ་འདི་Illustrator CC ནང་ལ་ཡ་ཡོད་པ་མ་གཏོགས་ཀྱི་ད་ལྟ་CS དེ་ཚོ་ནང་ལ་ཡ་དེ་ཡོད་མ་རེད། ད་འདི་ག་རེ་ལབ་ན་ཁྱེད་རང་གི་གྲུ་བཞི་ཅིག་ཡོད་རེད། དེ་ཁྱེད་རང་གིས་ག་ཚད་མར་བཀུག་གི་ཡིན་མེད་དེ་སྟོན་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ད་ལྟའི་འདི་གྲུ་བཞི་འདི་གཅིག་པུ་བཀུག་གི་ཡིན་ལབ་ན་འདི་འདུག་བསྡམས། དེ་ནས་ང་འདི་མར་བཀུག་གི་ཡིན་ད། དེ་གཅིག་མར་བཀུག་སོང་། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོའི་གི་ལས་ཀ་འདི་མ་ཡིན་པ་བྱས་བྱས་རེད་བ། དེ་ནས་མར་དེ་གའི་ཆ་ཚང་འདི་གཉིས་གཉིས་ཐིག་གཅིག་བྱས་གཉིས་ཐིག་དུམ་གཉིས་ཤིག་གཏོང་བ་དེ་དེ་ལ་ཡང་ཐིག་གཅིག་དེ་ལ་ཡང་ཐིག་གཅིག་དེ་གཉིས་གཉིས་དེ་མར་བཀུག་གི་ཡིན་ལབ་ཡིན་ན་དེ་གཉིས་གཉིས་དེ་འདུག་བསྡམས། ང་འདི་མར་བཀུག་གི་ཡིན་ད། དེ་འདྲས་བྱས་བྱས་གཅིག་ཡོད་རེད། ད་བྱས་ན་ང་བཞི་ཆ་བསྡམ་གྱི་ཡིན་ལབ་ན་རྣམ་པ་ཚོ་གིས་འདུག་བྱས་བྱས་བཞི་ཆ་བསྡམས། ང་གིས་དེ་ནས་མར་འདུག་བཀུག་གི་ཡིན་ད་ཟེར་བ། འདི་དེ་ང་ཚོ་གི་དམིགས་བསལ་ད་ལྟ་འདིའི་ནང་ལ་མ་གཏོགས་ཡོད་མ་རེད། CC ནང་ལ་མ་གཞི་ཡོད་མ་རེད། རེད་བ། འདི་གཅིག་ཆགས་བསྡད་ཀྱི་འདུག་ད་ང་ཁོ་རང་དང་འབྲེལ་ཡོད་ཀྱི་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ད་ལྟ་ག་རེ་བྱས་ཡོད་ལབ་ན་ང་གྲུ་བཞི་དེ་འདྲས་ཅིག་བྲིས་ཡོད་ད་ཟེར་བ། གྲུ་བཞི་དེ་ལ་ཡ་ངེད་ཀྱིས་ཨ་ནི་ཚོན་མདོག་དེ་ག་རེ་ལབ་ན། དང་ཤོས་Illustrator ཁོ་རང་གི་ཚོན་མདོག་ག་རེ་ཡིན་པ་དེ་ང་འདིའི་སྒང་ལ་བཞག་གི་ཡིན་ད་ཟེར་བ། དེ་ལ་ཡ་ཨིན་ཇིའི་ནང་ལོགས་ནས་ང་ཚོ་གི་default ལབ་ཀྱི་རེད་བ། ད་ང་ཚོ་ཌི་ཕོལ་ཊི་སྒང་ཕར་བཞག་དགོས་ཡིན་ན་རྣམ་པ་ཚོ་དེའི་འོག་དེ་ལ་ཡ་ཆུང་ཆུང་ཅིག་ཡོད་རེད། དཀར་པོ་ཅིག་དང་ནག་པོ་ཅིག་རེད་བ། Default Fill and Stroke ལབ་ཡ་ཞིག་འདུག་བ། དེ་སྒང་ལ་གཞུས་པ་ཡིན་ན་ཐིག་དཀར་པོ་ཅིག་དང་། དེ་ཐིག་དཀར་པོ་ཅིག་དང་ནང་ལོགས་ཀྱི་ཚོན་མདོག་ཐིག་དེ་ནག་པོ་བྱས། ནང་ལོགས་ཀྱི་ཚོན་མདོག་དེ་དཀར་པོ་ཡོད་རྒྱུ་དེ་འདྲས་ཞིག་སླེབས་བསྡད་ཀྱི་རེད་བ། འདི་ངས་སྦོམ་ཕྲ་དེ་ག་ཚད་བཞག་གི་ཡིན་ལབ་ན་རྐང་གཉིས་སྒང་དེ་བཞག་གི་ཡིན་རེད་བ། ད་ང་འདུག་བཞག་དུས་ཙམ་པ་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན་དེ་ནས་དང་པོ་ཉིད་ལ་ཡ་ངས་ཌུབ་ལི་ཀེཊ་གཅིག་ལེན་གྱི་ཡིན་ད། ཀོ་པི་གཅིག་ལེན་གྱི་ཡིན་ཟེར་བ། འདུག་ཕར་ལེན། ད་འདི་གཉིས་གཉིས་ཐུག་དུས་ཙམ་པ་དེ་ལ་ཡ་ཨིན་ཊར་སེཀ་ཊི་ལབ་ནས་ཕ་གི་ནང་ཐོན་བསྡད་ཀྱི་རེད་བ། དེ་འདྲས་ཀོ་པི་གཅིག་ལེན་གྱི་ཡིན་ད་ཟེར་བ། གཉིས་པ་དེ་ལ་ཡ་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་འདི་མ་ལེན་གོང་ལ་ཡ་ངས་འདི་གཉིས་གཉིས་དེ་ཏིས་མར་བཏང་ཡ་བྱེད་རེད་བ། ཡ། འདུག་བྱེད་རེད་བ། ད་ཡང་བསྐྱར་ད་ག་ནང་བཞིན་གཅིག་པ་གཅིག་རྐྱང་གཅིག་ཡང་ང་འདི་ནས་ཀོ་པི་ཞིག་ལེན་གྱི་ཡིན་ད། དེའི་དེ་རེད་བ། དེའི་དེ་འདུག་བྱེད་ཕྱིན་ངས་ད་ག་རང་གཅིག་པ་གཅིག་རྐྱང་གཅིག་ཀོ་པི་ཞིག་ལེན་གྱི་ཡིན་ད། ཤིཕ་ནེམ། དེ་ནས་འདུག་བྱེད་ཀོ་པི་བྱས་བྱེད་རེད་བ། འདུག་བྱེད་བྱེད་ང་ཚོ་ཐིག་གསུམ་བཟོས་པ་བྱེད་རེད་བ། ད་ཐིག་གསུམ་འདིའི་སྒང་ལ་ཡ་ང་ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་ཡིན་ལབ་ན། འོ་ཡ། འདི་གའི་ཆ་ཚང་བྱེད་ངས་ཏིས་ཅིག་མར་ཁྱེར་སླེབས་རེད་བ། འདུག་མར་ཁྱེར་སླེབས། ད་ང་ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཡ། ངེད་ཀྱིས་དང་པོའི་དེ་ནས་རྩེ་གཉིས་དེ་འདུག་བྱེད་གཅིག་འཇུས། དེ་འཇུས་ཚར་བའི་རྗེས་ལ་ཡ་ང་དེ་འདུག་བྱེད་མར་བཀུག་གི་ཡིན་ད། ད་ཁྱེད་རང་ཚོ་ངའི་དངོས་པོ་ག་རེ་བཟོས་སོང་ད། དེ་འདྲས་བྱེད་བྱེད་མར་ཅིག་བཀུག་གི་ཡིན་ད་ཟེར་བ། དེ་ནས་ཡང་བསྐྱར་གཅིག་ང་དེ་ནས་དེ་གཉིས་གཉིས་དེ་གཅིག་རྩེ་གཉིས་དེ་འཇུས། གཅིག་གཉིས་དེ་གཉིས་གཉིས་འཇུས། དེ་གཉིས་འཇུས་ཚར་བའི་རྗེས་ལ་ཡ། དེ་འདུག་བྱེད་བྱེད་ཡར་ཞིག་འཐུ་གི་ཡིན་ད། གཉིས་ཚང་བ་བྱེད་རོ། དེ་ནས་ཡང་བསྐྱར་གཅིག་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདུག་བྱེད་བྱེད་བཞི་འཇུ་གི་ཡིན་ད་ཟེར་བ། ཐིག་བཞི་འཇུ་གི་ཡིན་ད། ཨེང་ཀར་པོ་ཡིན་ཊི་བཞི་ཡིན་རེད་བ། སྐབས་བཞི། སྐབས་བཞི་ག་འདིར་བས། གཅིག་བྱས། གཉིས་བྱས། རོ། ཁོ་རང་རང་ད་ག་རང་གསུམ་བྱས། བཞི། ཐིག་བཞི་ཆགས་འགྲོ་གི་རེད་བ། དེ་བཞི་དེ་འཇུས་བྱས། ང་ག་རེ་བྱེད་ཀྱི་ཡིན་ལབ་ན། འདུག་བྱེད་བྱེད་ངས་དེ་ཕར་འཁྱེར་འགྲོ་གི་ཡིན་ད། ང་ཚོ་ག་རེ་བཟོས་སོང་ལབ་ན་དེ་འདྲས་གཅིག་བཟོས། ད་འདྲས་བཟོས་ཡོད་དེ་རེད་བ། ད་ང་འདི་བཟོས་ཚར་བའི་རྗེས་ལ་ཡ་ང་ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་ཡིན་ལབ་ན། ངས་ཀྱི་འདི་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་ཀོ་པི་བྱེད་ཀྱི་ཡིན་ད། ཕར་རང་འཇགས་འཁྱེར། འདུག་བྱེད་བྱེད་ཀོ་པི་བཟོ་གི་ཡིན་ད་ཟེར་བ། ད་དེ་ང་ཀོ་པི་བཟོས་ཚར་བའི་རྗེས་ལ་ཡ་ཡང་བསྐྱར་ལས་ཀ་གཉིས་པ་དེ་ང་ག་རེ་བྱེད་ཀྱི་ཡིན་ལབ་ན་དེ་ནས་འདུག་བྱེད་བྱེད་འདི་ཐིག་བཞི་དེ་འཇུ་གི་ཡིན་ད། གཅིག་གཉིས་གསུམ་བཞི། བཞི་ཆགས་ཀྱི་ཡོད་རེད་བ། དེ་འཇུས་བྱས་ང་འདི་ཡར་འཐེན་གྱི་ཡིན་ད། ད་ང་འདི་ཡར་འཐེན་དུས་ཙམ་པ་རྣམ་པ་ཚོ་དོ་སྣང་བྱས་པ་ནི་ངས་འདི་འདྲས་སྐྱོག་པ་ཡིན་ན་ཁོ་རང་ཀྱོག་ཀྱོག་ཆགས་འགྲོ་གི་འདུག་བ། བྱས་ཙང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཤིཕ་དེ་མནན་པ་ཡིན་ན་ཁ་ཐུག་ཆགས་འགྲོ་གི་རེད་བ། དེ་ངས་འདུག་བྱས་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད། དེ་བཟོས་ཚར་བའི་རྗེས་ལ་ཡ་ངས་ག་རེ་བྱེད་ཀྱི་ཡིན་ལབ་ན། Direct Selection Tool དེ་གཅིག་ལེན་གྱི་ཡིན་ད། འདི་གའི་ཆ་ཚང་དེ་གཅིག་བདམས་ཀྱི་ཡིན་ད་ཟེར་བ། དེ་བདམས་བྱས་ང་ཏི་ཏི་ཞིག་ཆེ་རུ་བཏང་གི་ཡིན་ད། འདུག་བྱས་བྱས་དེ་འདྲའི་འདྲ་བོ་ཞིག་ཆེར་བཏང་། དེ་བཏང་ཚར་བའི་རྗེས་ལ་ཡ་ང་འདི་འདུག་བྱས་མར་འཁྱེར་སླེབས། འདི་སྒང་ལ་ཡ་ཏག་ཏག་འདུག་བྱས་བྱས་མར་ཞིག་ཐུག་ཡིན་ད་ཟེར་བ། ད་དེ་ངས་དེ་ཆེ་དྲགས་པའི་བཟོ་འདྲ་འདྲ་བོ་ཞིག་འདུག་ར། ཡ། དེ་འདྲའི་འདྲ་བོ་ཞིག་བཟོ་གི་ཡིན་ད། ད་ང་ཚོ་ག་རེ་ཆགས་སོང་། སྒམ་འདྲ་བོ་ཅིག་ཆགས་སོང་ང་། སྒམ་འདྲ་བོ་ཅིག་རེད་བ། ད་འདི་ང་ཚར་ཚར་བའི་རྗེས་ལ་ཡ། ཡང་བསྐྱར་ང་རྣམ་པ་ཚོ་ལ་ཡ་ག་རེ་སྟོན་གྱི་ཡིན་ལབ་ན། དེ་ཡང་བསྐྱར་ངས་ཀོ་པི་བྱེད་ཀྱི་ཡིན་ད་ཟེར་བ། དེ་གཅིག་ཞུ་གི་ཡིན་ད། ད་ངས་དེ་གཉིས་པའི་འདི་ཀོ་པི་དེ་བྱེད་དགོས་པའི་རྒྱུ་རྐྱེན་ག་རེ་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་དོ་སྣང་བྱེད་ཡ་ཅིག་ལ་ཡ། ངས་ཀྱི་འདི་ནས་འདུག་བྱས་ཆ་ཚང་བདམས་བྱས། འདུག་བྱས་བྱས་ངས་ཆུང་བཏང་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ཡ། ཁྱེད་རང་གིས་འདིའི་གི་བཟོ་ལྟ་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་འགྱུར་འགྲོ་གི་རེད། འདི་ནང་བཞིན་གཅིག་པ་གཅིག་རྐྱང་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། འདི་ཁོ་རང་སྒམ་བཟོ་ལྟ་ལོགས་ཀ་ཅིག་ཆགས་འགྲོ་གི་རེད་བ། ད་དེ་འདྲ་སོང་ཙང་ཁྱེད་རང་གིས་འདི་གཅིག་པ་གཅིག་རྐྱང་ཅིག་དགོས་ཡོད་པ་ཡིན་ན་ག་དུས་ཡིན་ནའི་རྣམ་པ་ཚོ་ག་རེ་བྱེད་དགོས་ལབ་ན་Direct Selection ཁོ་རང་རང་ལས་ཀ་བྱེད་དགོས་རེད། ཁོ་རང་རང་ལས་ཀ་བྱེད་བྱས་ང་ཚོ་ག་རེ་བྱེད་ཀྱི་ལབ་པ་ཡིན་ན་ང་འདི་ཆུང་བཏང་གི་ཡིན་ད་ཟེར་བ། འདུག་བྱས་བྱས་ཆུང་བཏང་ན་འགྲིག་གི་རེད། དེ་ནས་འདུག་བྱས་འདུག་བྱས་བྱས་ང་ཆུང་བཏང་གི་ཡིན་ད། འདི་ཁོ་རང་དང་བཟོ་ལྟ་གཅིག་པ་གཅིག་རྐྱང་གཅིག་ཆགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན་རོ། ང་ཚོ་དང་པོའི་ཅ་ལག་དེ་དེ་འདྲའི་འདྲ་བོ་ཞིག་བྱེད་རོ། ད་ཡང་གཉིས་པ་དེ་ལ་རྣམ་པ་ཚོ་གིས་དོ་སྣང་ག་རེ་བྱེད་འོ་འདུག་ལབ་པ་ཡིན་ན། ད་ངེད་ཀྱིས་ཅ་ལག་དེ་འདྲས་ཅིག་བཟོས་པའི་སྐབས་སུ་ལ་ཡ། ད་ལྟ་བསམ་བློ་ཞིག་བཏང་བ་ཡིན་ན་དེ་ཅ་ལག་དེ་གའི་ཆ་ཚང་ག་རེ་ལབ་ན་དོ་བདག་སོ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 ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད་རོ། ད་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་འདི་ག་རེ་བྱེད་ཀྱི་ཡིན་ལབ་ན་ང་དེ་གའི་ཆ་ཚང་གཅིག་དེ་སྡེ་ཚན་གཅིག་གུ་རུབ་གཅིག་བཟོ་གི་ཡིན་ད་ཟེར་བ། ད་ང་ཚོ་གུ་རུབ་གཅིག་བཟོ་གི་ཡིན་ལབ་ན་ཨིན་སྐད་ཐོག་ནས་ང་ཚོ་གུ་རུབ་བཟོ་ཡ་དེ་ག་རེ་རེད་ལབ་ན་སྡེ་ཚན་གཅིག་བཟོས་ན་ཤོཊ་ཀཊ་ཀི་འདི་Control G ཆགས་བསྡད་ཀྱི་ཡོད་རེད། Control G། ད་འདི་མ་ཡིན་པ་བྱས་བྱས་རེད་བ། རྣམ་པ་ཚོ་གི་འདི་ནང་ལ་ཕར་འགྲོ་ཡ་ཡིན་པ་ན་མེ་ནུ་བར་ནང་ཕར་ཕྱིན། དེ་ནས་ང་ཚོ་གི་Control G ལབ་ནས་འདི་བེད་སྤྱོད་བྱས་བཞག་ནའི་འགྲིག་གི་ཡོད་རེད་བ། འདི་གཅིག་བེད་སྤྱོད་བྱས་ནའི་འགྲིག་གི་རེད། ཡང་ད་ག་ནང་བཞིན་གྱི། ཁོ་རང་འདིའི་སྒང་ལ་ཡང་ཡང་བསྐྱར་འདུག་བསྡམས་བྱས་right click བྱས་བྱས་ཡང་འདི་ནས་གུ་རུབ་བཟོས་ནའི་འགྲིག་རེད། འདི་སྣ་ཁ་གསུམ་ཆགས་བསྡད་ཡོད་རེད། འདུག་བྱས་ང་ཚོ་གི་ཤོཊ་ཀཊ་ཀི་དེ་ག་རེ་ལབ་ན་Control G། ད་འདུག་བཟོ་དུས་ཙམ་པ་ལ་ང་ཚོ་འདི་ག་ཆགས་རེད། སྡེ་ཚན་གཅིག་ཆགས་བསྡད་ཡོད་རེད། འདུག་བྱས་བྱས་རེད་བ། འོ་ཡ། ད་ང་ཚོ་ལས་ཀ་དང་པོ་དེ་འདུག་བྱས་རེད་བ། ད་གཉིས་པ་དེ་ལ་ཡ་ད་ངས་ད་གིན་གྱི་སྒོར་སྒོར་ང་ཚོ་གི་གྲུ་བཞིའི་སྒང་ལ་ཡ་དཔེ་བཞག་ཚར་བའི་རྗེས་ལ་ཡ་ད་ད་ལྟ་ག་རེ་ཆགས་ཀྱི་འདུག་ལབ་ན་སར་ཀལ་འདི་ཆགས་བསྡད་ཀྱི་འདུག་རེད་བ། སྒོར་སྒོར་དེ་རེད་བ། ད་ངས་སྒོར་སྒོར་དེ་སྒང་ལ་ཡ་དཔེ་བཞག་པ་ཡིན་ན། འདུག་བྱས་བྱས་དང་པོ་ང་སྒོར་སྒོར་གཅིག་བྲིས་ཀྱི་ཡིན་རེད་བ། ད་ངས་སྒོར་སྒོར་གཅིག་བྲིས་དུས་ཙམ་པ་ལ་ཡ་རྣམ་པ་ཚོ་ད་ལྟ་འདིའི་སྒོར་སྒོར་འདིའི་ནང་ལོགས་ནས་ང་ཚོ་གི Curve Handler ལབ་ནས་ག་རེ་ལབ་ཀྱི་ཡོད་རེད་པས་ལབ་པ་ཡིན་ན། ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་Direct Selection Tool ནས་འདུག་བདམས་བྱས་ང་འདི་ནས་འདུག་འཐེན་གྱི་ཡོད་པ་ཡིན་ན། ད་དེ་ལ་ཡ་ག་རེ་འདུག་ལབ་ན་ཐིག་གཅིག་འདུག་དེ་ལ་ཡ་ཐིག་གཅིག་འདུག་དེ་ལ་ཐིག་གཅིག་འདུག་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་དེ་ལ་ཐིག་གཅིག་འདུག་ལབ་དུས་ཙམ་པ་ལ་ཡ། དེ་གའི་ཆ་ཚང་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་Curve Handler ལབ་ཀྱི་ཡོད་རེད་བ། ད་Curve Handler འདི་གིས་ང་ཚོ་ག་རེ་བེད་སྤྱོད་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཁྱེད་རང་འདི་ཀྱོག་ཀྱོག་བཟོ་ཡ་དང་དེ་འདྲའི་སྒང་ལ་ཡ་བེད་སྤྱོད་ཡོད་རེད་བ། ད་འདི་ཤུགས་ཆེ་གཅིག་འདི་ང་ཚོ་ཆེ་སོ་ལ་ཡ། ད་ལྟ་ང་ཚོ་གི་Pen Tool ཟེར་ཡ་ཅིག་ཡོད་རེད་བ། Pen Tool འདི་བེད་སྤྱོད་བྱེད་དུས་ཙམ་པ་ང་ཚོ་Image Tracing ལབ་ནས་ང་ཚོ་གི་པར་གཙང་མ་མེད་རྒྱུ་དེ་ཚོ་ང་ཚོ་གཙང་མ་བཟོ་ཡ་ལ་ཡ་ང་ཚོ་གི་འདྲའི་ཐིག་འཐེན་དེ་ནས་ང་ཚོ་གི་དེའི་སྐབས་སུ་ལ་ཡ་ང་ཚོ་Curve Handler དེ་ཤུགས་ཆེན་པོ་གཅིག་བེད་སྤྱོད་བྱེད་བསྡད་ཡོད་རེད། དེ་ང་ཚོ་རྗེས་མ་སློབ་ཚན་ནང་ལ་ཡ་འགྲོ་ཡ་བྱེད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟའི་གི་དེའི་སྒོར་སྒོར་དེ་དང་གཉིས་པ་དེ་ལ་ཡ་ང་ག་རེ་ཞིག་སྟོན་གྱི་ཡིན་ལབ་ན་Rectangle གཅིག་སྟོན་གྱི་ཡིན་རེད་བ། གྲུ་བཞི་གཅིག་འདུག་བྱས་བྱས་གཅིག་སྟོན་ཡིན་རེད་བ། ད་འདི་གཉིས་གཉིས་སྟོན་དུས་ཙམ་པ་ལ་ཡ་ངེད་ཀྱི་རྣམ་པ་ཚོ་ལ་ཡ་མར་དྲི་བ་ཞིག་དྲིས་པ་ཡིན་ན། ད་ད་ལྟ་འདིའི་གྲུ་བཞི་འདི་དང་སྒོར་སྒོར་གཉིས་འདིའི་བར་དུ་ལ་ཡ་ཁོ་གཉིས་གཉིས་ལ་ཡ་གཅིག་པ་ག་རེ་འདུག་ཟེར་བ། དེ་ཅིག་མར་དྲིས་དུས་ཙམ་པ་ལ་ཡ་ད་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ། འདུག་ཕར་བལྟས་པའི་སྐབས་སུ་ལ་ཡ་ཁོ་ག་རེ་མཐོང་གི་ལབ་ན་སྒོར་སྒོར་གཅིག་དང་གྲུ་བཞི་གཅིག་ཁོ་གཉིས་གཉིས་ཆ་ཐ་དད་རེད་འདུག་ཟེར་བ། ལོགས་ཀ་ཡིན་པ་ཅིག་མཐོང་བསྡད་ཀྱི་རེད། ཡིན་པ་ཡིན་ནའི་ང་ཚོ་དོན་དངོས་མར་ལྟ་དུས་ཙམ་པ་ལ་ཡ་ཁོ་གཉིས་གཉིས་ཆ་ཨ་ནི་བཟོ་ལྟའི་གི་ཆ་ནས་ལོགས་ཀ་ཡིན་པ་མ་གཏོགས་ཀྱི་ནང་ལོགས་ཀྱི་ང་ཚོ་གི་ཕར་ཆ་ཚང་གཅིག་དངོས་པོ་སྒྲིག་དུས་ཙམ་པ་ལ་ཡ་ཁོ་རང་གི་ལ་ཡ་ཡོད་བཞག་རྒྱུ་ཆ་རྐྱེན་ཆ་ཚང་གཅིག་དེ་གཅིག་པ་གཅིག་རྐྱང་ཚང་བསྡད་ཀྱི་ཡོད་རེད། ད་དེ་ག་འདྲས་ཟེར་བས་ལབ་དུས་དང་པོ་གཉིས་དེ་ལ་ཡ་རྣམ་པ་ཚོ་དོ་སྣང་བྱེད་དུས་ཙམ་པ་ལ་ཡ་དེ་ལ་ག་རེ་འདུག་ལབ་ཡིན་ན་Center Point གཅིག་འདུག་ད་ཐིག་དཀྱིལ་མ་དེ་རེད་བ། དེ་ལས་ད་ག་རང་Center Point གཅིག་འདུག་ད་ཟེར་བ། གཉིས་པ་དེ་ལ་ཡ་དེ་ལ་Anchor Point གཅིག་འདུག་ད་ཟེར་བ། Anchor Point ལབ་ན་ང་ཚོ་མགོ་ཚོས་འགྲོ་གི་རེད་བ། དེ་Anchor Point གཅིག་དེ་ལ་ཡ་Anchor Point གཅིག་དེ་ལས་Anchor Point གཅིག་དེ་ལས་Anchor Point གཅིག Anchor Point བཞི་འདུག་ད་ཟེར་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་དེ་ལས་གཅིག་ཡོད་རེད་དེ། Anchor Point གཅིག Anchor Point གཉིས། Anchor Point གསུམ་རེད་བ། གསུམ་པ་འདི་དེ་ལ་འདུག་ཨ་ནི་བཞི་པ་འདི་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་ནས་འདུག་བྱས་Anchor Point བཞི། ད་འདི་གཉིས་གཉིས་འདི་གཅིག་མཚུངས་ཡིན་པ་འདི་ང་ཚོ་ག་ནས་སྟོན་ཐུབ་ཀྱི་རེད་ལབ་པ་ཡིན་ན། ད་ངེད་ཀྱི་འདི་ནས་རི་མོ་དང་པོ་དེ་ལ་ཡང་ང་གི་ག་རེ་བྱེད་ཀྱི་ཡིན་ན། འདི་ངེད་ཀྱི་Shift མནན་བྱས་ང་ཚོས་45་degree སྒང་ལ་འདུག་བཞག་བཞག་ཡིན་ད་རེད་བ། འདུག་བཞག་བྱས་ད་འདི་གི་འདི་གཅིག་པ་གཅིག་རྐྱང་ཅིག་ང་དེ་ལ་བཟོ་གི་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་ག་འདྲས་སེ་བྱེད་དགོས་རེད་པས་ལབ་ན། ང་ཚོ་འདིའི་ནང་ལོགས་ནས་ད་ད་ལྟ་ང་ཚོ་ག་རེ་སྒང་ལ་འགྲོ་གི་ཡིན་ན། Pen Tool སྒང་འགྲོ་གི་ཡིན་ད་རེད་བ། ད་དེ་ང་ཚོ་Pen Tool སྒང་ཞིབ་ཚགས་པོ་ཞུ་འདྲ་འགྲོ་གི་མེད། ཡིན་པ་ཡིན་ནའི་རྗེས་ཀྱི་སློབ་ཚན་འདི་ནང་ལོགས་ང་ཚོ་ག་འདྲས་ག་འདྲས་ཡིན་མིན་ཆ་ཚང་ཅིག་འགྲོ་བསྡད་ཀྱི་ཡིན་རེད་བ། ད་Pen གི་Tool ནང་ལོགས་ནས་ང་ཚོ་ཅ་ལག་དེ་གའི་ཆ་ཚང་གི་ནང་ལོགས་ནས་ཅ་ལག་ད་ལྟ་Anchor Point Tool ལབ་ཡོད་རེད་དེ། Anchor Point Tool། འདིའི་དངོས་པོ་འདི་གིས་ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་ང་དེ་གཅིག་མེད་པ་བཟོ་གི་ཡིན་ད། དང་པོ་བྱས། གཉིས་པ་བྱས། གསུམ་པ་བྱས། རེད་བ། ཨ་ནི་བཞི་པ། ད་འདུག་ལྟ་དུས་ཙམ་པ་ལ་ཡ་ཁོ་གཉིས་ཆེ་ཆུང་གཅིག་གི་མ་གཏོགས་ཀྱི་འདི་དང་དེ་གཉིས་གཅིག་པ་གཅིག་རྐྱང་ཡོད་པ་དེ་དེ་ནས་སྟོན་བསྡད་ཀྱི་ཡོད་རེད་ཟེར་བྱས་ལབ་ཡིན་རེད་བ། འདི་ལབ་དུས་ཙམ་པ་ལ་ཡ་ད་ང་ཚོའི་Anchor Point ལབ་མཁན་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། Anchor Point ཟེར་བ་ད་ང་ཚོའི་སྒོར་སྒོར་དེ་དང་གྲུ་བཞི་གཉིས་དེ་བར་དུ་ལ་ཡ་ཁོ་གཉིས་ཀྱི་བཟོ་ལྟ་འདུག་ཕར་ལྟ་དུས་ཙམ་པ་ལོགས་ཀ་རེད་ཤག་མ་གཏོགས་ཀྱི་ནང་ལོགས་ཀྱི་ཆ་རྐྱེན་ཚང་མ་གཅིག་དེ་གཅིག་པ་གཅིག་རྐྱང་ཡིན་པ་ཅིག་དེ་ནས་སྟོན་བསྡད་ཀྱི་ཡོད་རེད་བ། དེ་གཅིག་ཆགས་བསྡད་ཀྱི་འདུག་འོ་ཡ། ད་དེའི་རྗེས་ལ་ཡ་ད་ང་ཚོ་གི་མཐའ་མ་དེ་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ད་ལྟ་དེའི་ནང་ལོགས་ནས་སྒོར་སྒོར་དེ་སྒང་ལ་ཡ་ངེད་ཀྱིས་ད་ལྟ་འདི་དང་འབྲེལ་ཡོད་ཡོད་རྒྱུ་Direct Selection གི་ལས་ཀ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་གཅིག་སྟོན་ཡིན་རེད་བ། ད་ང་གིས་Direct Selection Tool ནང་ལོགས་ནས་སྒོར་སྒོར་གྱི་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་Selection Tool འདི་ལེན་བྱས། འདུག་བྱས་བྱས་ད་ངེད་ཀྱིས་ད་ལྟ་དེ་འདྲས་འདྲ་བོ་གཅིག་བཟོ་གི་ཡིན་ད། ད་དེ་ང་ཚོ་ད་ལྟ་ག་རེ་འདུག་ལབ་ན་བཟོ་ལྟ་དེ་དུམ་གཟུགས་རེད་ཤག་ཟེར་བ། ད་དེ་དུམ་གཟུགས་འདི་ངེད་ཀྱིས་Direct Selection Tool དེ་བེད་སྤྱོད་བྱས་བྱས་འདི་ངས་ག་འདྲས་བཟོ་གི་ཡིན་ལབ་ན། འདུག་བྱས་བྱས་དཀྱིལ་མ་ནས་དེ་འདྲས་གཅིག་བདམས་ཀྱི་ཡིན་ད་ཟེར་བ། དེ་བདམས་རྣམ་པ་ཚོ་གིས་འདི་ནས་མར་ཕྱིན་དེ་མར་འདུག་འཐེན་པ་ཡིན་ན། དེ་ཡར་བྱས་རེད་བ། འདུག་མར་འཐེན་པ་ཡིན་ན་ང་ཚོ་ག་རེ་བཟོ་ལྟ་སླེབས་སོང་ལབ་ན། ཨ་ནི་སྒོ་ངའི་བཟོ་ལྟ་ཞིག་སླེབས་སོང་ད། ད་འདི་ནས་ང་ཚོ་གི་སྒོ་ངའི་བཟོ་ལྟ་ཅིག་འདི་ང་ཚོ་སར་ཀལ་ད་ལྟ་སྒོར་སྒོར་དེ་ནས་གཅིག་བཟོས་སོང་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ད་ང་ཚོ་Direct Selection Tool གི་དེ་གཅིག་པོ་མ་ཡིན་པ་ང་ཚོ་དཔེ་མང་པོ་ཡོད་རེད་ཡ། ལས་ཀ་མང་པོ་བྱས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་གྲུ་བཞི་གཅིག་ལེན་རེད་བ། འོ་ཡ་ང་དེ་འདྲའི་གྲུ་བཞི་གཅིག་ལེན་གྱིན་ད། དེ་འདྲའི་འདྲ་བོ་ཅིག་གྲུ་བཞི་ཞིག་ལེན་གྱིན་ད་ཟེར་བ། ད་ང་འདི་གྲུ་བཞི་ལེན་ཚར་བའི་རྗེས་ལ་ཡ་ང་ག་རེ་བྱེད་ཀྱིན་ལབ་ན། ངེད་ཀྱིས་འདིའི་ནང་ལོགས་ནས་ང་Pen Tool ཅིག་བེད་སྤྱོད་བྱེད་ཀྱིན་ད་རེད་བ། Pen Tool ཅིག་བེད་སྤྱོད་བྱེད་ཀྱི་ཡིན། ངེད་ཀྱིས་Pen Tool བེད་སྤྱོད་བྱས་རྗེས་འདིའི་ནང་ལོགས་ནས་དཀྱིལ་མ་དེ་འདི་རེད་འདུག་བ། ད་ལྟ་center དེ་འདི་ཡིན་དུས་ཙམ་པ་ལ་ཡ་འདི་ལ་ཡ་ང་point གཅིག་ཐོད་པ་བཞག་གིན་ད། འདུག་སེ་གཅིག་ཐོད་པ་བཞག་གིན་ད། ད་ངས་point འདི་ག་རེ་བྱས་ནས་ཐོད་པ་བཞག་གི་ཡོད་རེད་ལབ་དུས་ཙམ་པ་ལ་ཡ་ང་འདི་ནས་ཡང་Direct Selection Tool འདི་གི་བསྒྱུར་བཅོས་ཅིག་བཏང་ཡག་གི་ཆེད་དུ་ལ་ཡ་ངེད་ཀྱིས་ད་ལྟའི་གི་Pen Tool འདི་འདི་སྒང་བཙུགས་རེད་བ། ད་རྣམ་པ་ཚོ་གིས་ཡང་འདི་མགོ་འཁྲུག་གི་ཡོད་པ་ཡིན་ན་Pen Tool ནང་ལོགས་ནས་ང་ཚོ་གི་དེ་འདྲའི་ག་འདྲ་ག་འདྲ་ཡིན་ན་བསམ་དུས་ཙམ་པ་ལ་ཡ་ཡིན་གཅིག་མིན་གཅིག་གི་འདིའི་གི་ལས་ཀ་དེ་བྱེད་དགོས་ཡ་ཡོད་མ་རེད་བ། ད་ལྟ་འདི་Add Anchor Point Tool དང་Delete Anchor Point Tool ལབ་ནས་སྣ་ཁ་གཉིས་ཅིག་འདུག་བ། སྣ་ཁ་གཉིས་གང་ཚང་འདི་ལས་ཀ་བྱེད་དགོས་ཡ་ཡོད་མ་རེད། ད་ག་རང་གི་ཁོ་རང་ཆ་ཚང་ཅིག་ལས་ཀ་བྱེད་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ད་ལྟ་འདིའི་སྒང་ལ་བཞག་དུས་ཙམ་པ་ག་རེ་བྱེད་ཀྱི་ལབ་ན་འཐེན་རྩིས་བཏང་སླེབས་དུས་ཙམ་པ་ལ་ཡ་ད་ལྟ་Delete ལབ་ཡ་དེ་ལས་ཀ་གསུམ་པ་དེ་འདི་བྱེད་ཀྱི་ཡོད་རེད། འདུག་བྱས་མར་འཐེན་འགྲོ་གི་འདུག་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ར་ངས་དེ་ལ་ཡ་འདུག་བྱས་བཞག་པ་ཡིན་ན། དེ་ལ་ཡ་སྡོམ་རྩིས་བཏང་ཞིག་ལབ་ཀྱི་འདུག་བ། Add Anchor Point ལབ་ཀྱི་ཡོད་རེད། ཁྱེད་རང་གིས་འདིའི་སྒང་ལ་ཡ་ཐིག་གཅིག་ཐོད་པ་རྒྱག་གི་ཡིན་ད་ཟེར་གྱི་ཡོད་རེད་བ། ད་ངས་ད་ལྟའི་གི་ཐིག་གཅིག་དེ་ཐོད་པ་འདི་བརྒྱབ་རེད་བ། ད་འདི་བརྒྱབ་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་གིས་Direct Selection Tool ནས་ག་རེ་བྱེད་ཡ་ཡོད་རེད་ལབ་ཡིན་ན། དེའི་ཐིག་འདི་འདུག་བྱས་བྱས་དེ་ལྟ་ཨ། འདུག་བྱས་འདི་བསྡམས། དེའི་ཐིག་འདི་དེ་དེ་ནས་ཡང་འདུག་འཐེན་ཡ་ཡོད་རེད་དེ། འདུག་འཐེན་ཁ་ཐུག་འདུག་འཐེན་པ་ཡིན་ན་ང་ཚོ་དེ་དེ་འདྲས་ཅིག་བཟོས། ད་འདི་བཟོས་ཚར་བའི་རྗེས་ལ་ཡ་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་དེ་ང་ཚོ་ད་གིན་གྱི་Pen Tool རེད་བ། Pen Tool འདི་P བྱས་shortcut key། ཨ་ནི་འདིའི་ནང་ལོགས་ལ་ཡ་ཕར་འཛུལ་བྱས་Anchor Point Tool ལབ་ཡ་ཅིག་ཡོད་རེད་བ། འདི་གིས་ང་ཚོ་ག་རེ་བྱེད་ཡ་ལབ་ན་ཡང་ཐིག་ཀྱོག་ཀྱོག་བཟོ་ཡ་དང་ཆ་ཚང་གཅིག་དེ་Direct Selection Tool གི་ལས་ཀ་གཉིས་པ་འདི་ད་ག་ནང་བཞིན་འདྲ་བོ་འདྲ་བོ་གཅིག་དེ་ཁོ་རང་གིས་བྱེད་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་འདི་ཏིས་བཀུག་བསྡད་མཁན་ཅིག་བཟོ་གི་ཡིན་ལབ་པ་ཡིན་ན་ད་ག་རང་འདིའི་རྩེ་ནས་ང་ཚོ་འདུག་ཕར་འཐེན་པ་ཡིན་ན་ཁོ་རང་བཀུག་འགྲོ་གི་རེད། རེད་བ། ད་ངས་འདི་འདྲས་བྱེད་དུས་ཙམ་པ་ཁོ་རང་ཀྱོག་ཀྱོག་ཆགས་ཀྱི་འདུག་བ། གལ་སྲིད་ཁྱེད་རང་ཁ་ཐུག་ཅིག་དགོས་ཡོད་པ་ཡིན་ན། ད་ག་རང་ནས་འདུག་བྱས་Shift མནན་བྱས་འདུག་ཕར་འཐེན་པ་ཡིན་ན་ང་ཚོ་འདི་འདྲས་ཁང་པའི་བཟོ་ལྟ་བཟོ་རེ་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་བཟོ་ལྟ་ཅིག་དེ་དེ་ནས་བཟོ་ཐུབ་ཀྱི་རེད། འདི་གཅིག་ཆགས་ཀྱི་ཡོད་རེད། རེད་བ་རྣམ་པ་ཚོ། འོང་ཡ། ད་དེ་ནས་ང་ཚོ་གི་ལས་ཀ་གསུམ་པ་འདི་ང་ཚོ་དཔེ་གསུམ་པ་འདི་ང་ག་རེ་བཞག་གི་ཡིན་ལབ་ན། ང་ཚོ་གི་ད་ལྟ་Ellipse Tool འདི་རང་འཇགས་ལེན་ཡ་བྱས་རེད་བ། སྒོར་སྒོར་འདི་གཅིག་ལེན་རེད་བ། ང་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད་ཟེར་བ། བཟོ་ལྟ་དེ་འདྲའི་འདྲ་བོ་ཅིག་བཟོས་པ་བྱས། ད་ང་འདི་བཟོས་ཚར་བའི་རྗེས་ལ་ཡ་ངེད་ཀྱི་Pen Tool གིས་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་ང་ཚོ་གི་ཨམ་ཡོད་རེད་བ། ཨམ་གྱི་བཟོ་ལྟ་འདྲ་བོ་ཅིག་བཟོ་གི་ཡིན་ད་ཟེར་བ། ད་འདི་ཡིན་དུས་ཙམ་པ་ང་ཚོ་ག་འདྲས་བཟོ་གི་རེད་ལབ་ན། ཡང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་ཁྱེད་རང་བཀུག་ས་ག་ནས་ག་ནས་བཀུག་གི་ཡིན་པ། འདི་ཚོ་ལ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན། Curve Handler ལབ་ཀྱི་རེད་ལབ་སོང་བ། དེ་ལ་ཡང་Curve Handler ལབ་ཀྱི་ཡོད་རེད་ཟེར་བ། ད་Handle ལབ་ནས་དེ་ལ་ཡང་ཨིན་སྐད་ཐོག་ནས་བྲིས་བཞག་འདུག་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་Curve Handle ལབ་ན་དེ་མར་བཀུག་ཡ་ཡིན་པ་སོང་ཙང་Curve Handle ལབ་ནས་འདུག་མིང་བཏགས་བཞག་ཡོད་རེད་བ། ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ནས་ཏིས་ཅིག་ཡར་འདུག་བྱས་འཐེན་གྱི་ཡིན་ད། ཏིས་འདུག་ཡར་འཐེན་པ་བྱས། དེའི་རྗེས་ལ་ཡ་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་ང་Curve Handler ད་ལྟ་འདི་བེད་སྤྱོད་བྱེད་ཀྱི་ཡིན་ད། དེ་ནས་ཏིས་ཅིག་མར་འདུག་བཀུག་གི་ཡིན་ད། དེ་འདུག་བཀུག་རེད་རོ། དེ་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ཏིས་ཅིག་འདུག་ཡར་འཐེན་གྱི་ཡིན་ད། དེ་ད་དེ་འདྲའི་འདྲ་བོ་ཅིག་རེད་བ། ད་འདིའི་བར་དུ་དེ་ལ་ཡང་བཟོ་ལྟ་ཡག་པོ་མེད་པའི་བཟོ་འདྲ་འདྲ་བོ་ཅིག་འདུག་ར། ཏིས་འདུག་ཡར་འཐེན། དགོངས་དག་ཡ་དེ་འདྲའི་འདྲ་བོ་ཅིག་བཞག་བཞག་ནས་འགྲིག་གི་འདུག་ར། ད་འདི་མ་ཡོང་ནས་ངེད་ཀྱི་ཨམ་བཟོ་ལྟ་དེ་ཁྱད་མཚར་ཞེ་པོ་ཆགས་སོང་། འདི་མ་ཡོང་ནས་ལས་ཡང་ཁྱེད་རང་ཚོ་གིས་འདི་འདྲས་བཟོས་བཞག་ནས་འགྲིག་གི་རེད། འདུག་བྱས། ད་ག་རང་གཅིག་པ་གཅིག་རྐྱང་གཅིག་འདི་Direct Selection Tool ནས་འདུག་ཕྱིན། དེ་ནས་ད་ག་རང་ཁོ་རང་ནས་འདུག་མར་བཀུག་བཞག་ནས་འགྲིག་གི་རེད། འདུག་བཀུག། དེ་ནས་ཡར་ཏིས་འཐེན་ཏེ། དེ་ནས་རང་འཇགས་ཏིས་ཅིག་མར་ཏིས་ཅིག་བཀུག་ར། འདིའི་བར་དུ་ཞིག་དང་། འདིའི་བར་དུ་དེ་དེ་ནས་ཏིས་དེ་འདྲའི་འདྲ་བོ་ཅིག་ཡར་ཏིས་འཐེན་ད་ར། ང་ཚོ་ཨམ་དེ་འདྲའི་འདྲ་བོ་ཞིག་བཟོ་གི་ཡིན་ད་ཟེར་བ། ད་འདི་ལ་ཡང་གཅིག་པ་གཅིག་རྐྱང་གཅིག་ང་ལོ་མ་གཅིག་བཟོ་གི་ཡིན་ལབ་ན། ཡང་ང་ཚོ་གི་བཟོ་སྟངས་གཅིག་པ་གཅིག་རྐྱང་སྒོར་སྒོར་འདུག་བཟོས་ར། སྒོར་སྒོར་དེ་འདྲའི་བཟོས་རྒྱུ་དེ་ལ་ཡ་ང་ཚོ་གི་Curve Point ལེན་ར། Shift C བྱས་འདི་བཞག། ང་ག་རེ་བྱེད་ཀྱི་ཡིན་ལབ་ན། གཅིག་གཉིས། Delete བཏང་གི་ཡིན་ད། ད་ངས་ལོ་མ་དེ་མདོག་ཉེས་པོ་ཞེ་པོ་ཆགས་ཀྱི་འདུག་ན་ང་ཚོ་གི་Selection Tool བེད་སྤྱོད་བྱེད་ར། འདི་ཏིས་ཆུང་ཆུང་ཀྲབ་ཀྲབ་འདྲ་ཅིག་བཟོས་ར། འདི་ཏིས་ཡར་འཐེན། འདི་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན་དེ་འདྲའི་འདྲ་བོ་ཅིག་བཞག། འདི་དེ་འདྲའི་འདྲ་བོ་ཅིག་བཞག་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ཡང་ང་ཚོ་ཨམ་གྱི་བཟོ་ལྟ་འདྲ་བོ་ཅིག་ཆགས་ཀྱི་འདུག་ད། ཨམ། དེ་འདྲའི་འདྲ་བོ་ཅིག་བཟོས་པ་བྱས་ར། ད་ཁོ་རང་གི་ནང་ལོགས་ལ་ཡང་ང་ཚོ་ཚོན་བཏང་སྟངས་ཕྱོགས་ལ་ཡང་དཔེ་མང་པོ་ཡོད་རེད་ཡ། ཚོན་བཏང་ཡ་དེ་གའི་རིགས་ཆ་ཚང་ཅིག་འདི་ང་ཚོ་རྗེས་མའི་སློབ་ཚན་དེ་ནང་ལ་འགྲོ་ཡ་བྱས་ར། ད་ལྟ་མིན་པ་བྱས་ཡང་། འདི་འདི་འདྲའི་འདྲ་བོ་ཅིག་བཞག་ཡ་བྱས་ར། ད་འདི་གའི་གཅིག་པོ་མ་རེད་ཡ། དཔེ་འདི་གཅིག་པོ་མ་རེད། འདི་དང་མ་ཡིན་པའི་གི་དཔེ་ཧང་སང་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཤིང་ཏོག་ཀུ་ཤུའི་བཟོ་ལྟ་བཟོ་ཡ་ཡོད་རེད། དེ་ནས་ང་ཚོ་ག་རེ་བཟོ་ཡ་འདུག་ལབ་ན་རྒུན་འབྲུམ་གྱི་རིགས་བཟོ་ཡ་ཡོད་རེད་ཟེར་ར། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་རྒུན་འབྲུམ་འདྲ་བོ་ཅིག་ཆུང་ཆུང་འདྲ་བོ་ཅིག་བཟོས་པ་ཡིན་ན། ང་ཚོ་འདི་འདྲའི་འདྲ་བོ་ཅིག་ཡོད་པ་བྱས་རེད་བ། ད་ངས་འདི་འདི་འདྲའི་འདྲ་བོ་ཅིག་སྒང་ལ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ད་ལྟ་line tool ལབ་ཡ་ཞིག་འདུག་བ། line segment། འདིའི་ནང་ལོགས་ནས་ང་ཀར་བྷ་འདི་འདྲས་ཅིག་ལེན་གྱི་ཡིན་ད་ཟེར་བ། ཀར་བྷ་ཀྱོག་ཀྱོག་ཅིག་ལེན་གྱི་ཡིན་ད་ཟེར་བ། ཀར་བྷ་ལབ་དུས་ཙམ་པ་ང་ཚོ་ག་རེ་བྱེད་དགོས་ལབ་ན་དེ་འདི་འདྲས་ཅིག་བཟོ་སྟངས་འདི་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ང་འདི་ནས་ཅིག་འཐེན་གྱི་ཡིན་ད། དེའི་བར་དུ་འདི་ནས་འདི་འདྲའི་འདྲ་བོ་ཞིག་འཐེན་གྱི་ཡིན་ད། འདི་འདྲའི་འདྲ་བོ་ཞིག་འཐེན་པ་བྱས། ངས་ཀོན་ཊོལ་པ་ལ་སི་བྱེད་ཀྱི་ཡིན་ད་རེད་བ། འོ་ཡ། ད་ངེད་ཀྱི་ཀར་བྷ་དེ་ཏིས་ཆེ་དྲགས་འདུག་ན་ཡ་དེ་ནས་ཏིས་ཆུང་བཏང་རེད་བ། འདུག་འཐེན། འདི་ཏིས་མར་བཏང་། ར། དེ་ནས་ཡང་བསྐྱར་གཅིག་པ་གཅིག་རྐྱང་གཅིག་ང་སྒོར་སྒོར་ཞིག་བཟོ་གི་ཡིན་ད། སྒོར་སྒོར་ཆུང་ཆུང་ཞིག་བཟོས། རྣམ་པ་ཚོ་གིས་དེ་ནས་སྒོར་སྒོར་ཆུང་ཆུང་ཞིག་བཟོས་ར། དེ་འདྲའི་འདྲ་བོ་ཞིག་བཟོས། འདི་སྒོར་སྒོར་དེ་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་སྒོར་སྒོར་དེ་ང་ཏིས་ཡར་ལྡེ་མོ་བཟོ་འཐེན་གྱི་ཡིན་ད། འདུག་ཆགས་ཏེ། ད་འདི་འདྲའི་འདྲ་བོ་གཅིག་ཡོད་པ་ཡིན་ན། ད་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ལ་ཡ་ང་གིས་ཌུབ་ལི་ཀེཊ་གཅིག་ལེན་གྱི་ཡིན་ད། ཨལ་ཊི་བྱས་ཌུབ་ལི་ཀེཊ་གཅིག་ལེན། འོ་ཡ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་འདི་ཏིས་ཀྱོག་ཀྱོག་བཟོས། ཡང་བསྐྱར་འདི་དང་མཉམ་དུ་ཐུག་ར། འདི་གཉིས་མཉམ་དུ་ཐུག་འདི་ཏིས་ཡང་བསྐྱར་ཀྱོག་ཀྱོག་གཅིག་བཟོས། འདུག་བྱས་ར། ཀོན་ཊོལ་པ་ལ་སི་བྱས། འདུག་བྱས་ར། འདི་མ་བཟོས་གོང་ལ་ཡ། གོང་མ་བཟོ་རོགས་བྱེད། འདི་མ་བྱས་གོང་ལ་ཡང་ངེད་ཀྱིས་འདི་གཅིག་གུ་རུབ་བཟོས་བྱས་ར། ད་འདི་གུ་རུབ་བཟོས་ཚར་བའི་རྗེས་ལ་ཡ་ཨལ་ཊི་བྱས་ཌུབ་ལི་ཀེཊ་གཅིག་ལེན་ར། འདི་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ཀྱོག་ཀྱོག་གཅིག་བཟོ་གི་ཡིན་ད། འདི་གཉིས་གཉིས་འདི་འདུག་མཐུད་བཞག་གི་ཡིན་ད་ར། འདུག་བྱས་གཅིག་མཐུད་ར། ད་ག་ནང་བཞིན་གཅིག་པ་གཅིག་རྐྱང་འདི་ཡང་བསྐྱར་ང་ཌུབ་ལི་ཀེཊ་གཅིག་བཟོ་གི་ཡིན་ད། ཕར་ཕྱོགས་མཐུད་ར། གཅིག་པ་གཅིག་རྐྱང་གཅིག་མཐུད། འདུག་བྱས། ད་དུང་ཏིས་གཅིག་སྒུག་ཡིན་ད། ཡ། འདི་བྱས། ང་ད་དུང་ཏིས་གཅིག་ཉེ་འགྲམ་ལ་ཚུར་བཏང་ཡ་བྱེད་རོགས། དེ་འདྲའི་རོ་བྱས། དེ་གཉིས་གཉིས་དེ། ཡ་འདུག་བཟོ་གི་ཡིན་ད་ཟེར་བ། ད་ངས་འདུག་བཟོ་དུས་ཙམ་པ་ལ་ཡ། རྣམ་པ་ཚོ་གིས་ད་ལྟ་འདིའི་ནང་ལོགས་ནས་འདི་ཏིས་བཀུག་ན་ཡག་ཡོང་ས་རེད་བ། འདུག་ཏིས་བཀུག་ར། ཡ། ད་ཡག་པོ་ཆགས་སོང་། ད་ང་དེ་འདྲས་ཡོད་དུས་ཙམ་པ་རྣམ་པ་ཚོ་འདིའི་རྒྱབ་ལོགས་ཀྱི་དངོས་པོ་དེ་རྒྱབ་ལོགས་ལྷག་བསྡད་ཀྱི་འདུག་ན་ཁྱེད་རང་ཚོ་མདུན་ཚུར་སྟོན་ཡིན་པ་ཡིན་ན། ད་ག་རང་དེ་ལ་ཡ་ཁོ་རང་གི་གདམ་ཁ་ཡོད་རེད་བ། འདི་གང་ཞུས། རའིཊ་ཀི་ལིག་བྱས། དེ་ལ་ཡ་ཨེ་རེན་ཇི་ལབ་ཡ་ཅིག་ཡོད་རེད་བ། ཨེ་རེན་ཇི། ད་ཨེ་རེན་ཇི་འདིའི་ནང་ལོགས་ནས་དེ་ལ་ཡ་སྣ་ཁ་བཞི་ཡོད་རེད། Bring to front, bring to backward, forward, backward, back ལབ་འདུག་བ། Bring to front ལབ་ན་མདུན་ལ་ཡ་སྐྱེལ་ཤོག་ཨ་ཟེར་གྱི་ཡོད་རེད་བ། Bring to forward ལབ་དུས་ཙམ་པ་ལ་ཡ་ཐེངས་མ་གཅིག་མདུན་ལ་སྐྱེལ་ཤོག་ཨ། Bring to backward ལབ་ན་ཐེངས་མ་གཅིག་རྒྱབ་ལ་སྐྱེལ་ཤོག་ཨ། Send to back ལབ་ན་རྦད་རྒྱབ་ལ་ཡ་སྐྱེལ་ཤོག་ཨ་བྱས་བྱས་སྣ་ཁ་བཞི་ཆགས་བསྡད་ཀྱི་འདུག་ར། ད་ང་ད་རིང་དེ་ལ་ཡ་ག་རེ་བྱེད་ཀྱི་ལབ་ན། Shift Control ང་ཚོ་གི་བྷི་རེ་ཀེཊ་སི་ཀུ་ཝེར་རྟགས་ཤིག་འདུག་བ། དེ་ཆེ་རྟགས་དེ་གཅིག་རྒྱག་གི་ཡིན་ད་ར་བ། དེ་གཅིག་རྒྱག་ང་ཚོ་མདུན་མདུན་ལ་ཡ་ཚུར་བཏང་གི་ཡིན་ད། དེ་འདྲས་བཟོས་རེད་ར་བ། དེ་བཟོས་ཚར་བའི་རྗེས་ལ་ཡ་ཡང་བསྐྱར་ང་གུ་རུབ་གཅིག་བཟོ་གི་ཡིན་ད། གུ་རུབ་གཅིག་བཟོས། ང་ཚོ་ག་རེ་བྱེད་ཀྱི་ལབ་ན་ཨལ་ཊི་ལེན་གྱི་ཡིན་ད་ཟེར་བ། ཨལ་ཊི་ལེན། ངས་ག་རེ་བྱེད་ཀྱི་ལབ་ན་འདི་འདུག་དེ་འདྲས་གཅིག་བཟོ་གི་ཡིན་ད། ད་འདི་གཉིས་གཉིས་དེ་ཡང་བསྐྱར་འདུག་བྱས་གཅིག་མཐུད་རེད་བ། དེ་དེའི་ཟུར་དེ་དེ་འདྲས་གཅིག་མཐུད། དེ་མཐུད་ཚར་བའི་རྗེས་ལ་ཡ་ཡང་བསྐྱར་ང་ཚོ་ག་རེ་བྱེད་ཀྱི་ལབ་ན་ད་ལྟའི་འདི་བྱོས་རེད་བ། འདི་གཉིས་ཀྱི་ bring front བཏང་འདུག་བཞག་རེད་བ། ད་འདི་འདི་ཞིག་འདི་འདྲའི་འདྲ་བོ་ཅིག་བཞག་རེད་བ། འདི་འདྲའི་འདྲ་བོ་ཅིག་བཞག་བྱས་ནས་འགྲིག་གི་འདུག་ད་འདི་ནང་བཞིན་གཅིག་པ་གཅིག་རྐྱང་ང་ག་རེ་བྱེད་ཀྱི་ལབ་ན་ཡང་བསྐྱར་ང་ཌུབ་ལི་ཀེཊ་གཅིག་ལེན་གྱི་ཡིན་ད་ཟེར་བ། ཌུབ་ལི་ཀེཊ་གཅིག་ལེན། དེ་ནས་ང་ག་རེ་བྱེད་ཀྱི་ལབ་ན་འདི་རྦད་ཀྱོག་ཀྱོག་བཟོས། ང་ག་རེ་བྱེད་ཀྱི་ལབ་ན་ཚོར་སྣང་གོང་དེ་བཞག་གི་ཡིན་ད། དེ་དེ་འདྲའི་འདྲ་བོ་ཅིག་བཟོས་ར། ད་དེ་ངའི་སྙིང་རྗེ་པོ་ཞེ་དྲག་ཆགས་མ་སོང་། ད་ངས་དེ་ཏིས་སྟབས་ཚིག་རྒྱག་བསྡད་རྒྱུ་བཟོ་འདྲ་འདྲ་བོ་ཞིག་འདུག་ར། གཅིག་གང་གཅིག་བཙགས་བསྡད་རྒྱུ་བཟོ་འདྲ་འདྲ་བོ་ཅིག་འདུག་དེ་ནས་ད་ག་རང་གཅིག་པ་གཅིག་རྐྱང་བཟོས། འདི་དེ་ང་ཆུང་བཏང་། ད་ངས་ཏིས་མགྱོགས་སུ་བྱས་ན་ར། དེ་ནས་ཏིས་ཆུང་བཏང་། དེ་ད་ག་རང་དེ་ལ་བཟོས། ང་ག་རེ་བྱེད་ཀྱི་ཡིན་ལབ་ན་དེ་མར་རྒྱབ་ལོགས་ལ་བཏང་ར། ཨེ་རེན་ཇི་བྱས་བེག་ཝརཌ་བཏང་ར། དེ་འདྲས་བྱས། དེ་འདུག་སེ་བྱེད་རོགས། Right click། ཨ་ནི་ངེད་ཀྱིས་arrange བྱས། ཨ་ནི་send back འདུག་སེ་བཏང་། ད་ག་ནང་བཞིན་གྱི་ཁོ་རང་གི་སྡེ་ཚན་དེ་ཨ་ནི་send back ལབ་འདུག་སེ་རྒྱབ་ལོག་བཏང་ཡ་བྱེད་རོགས། ཨ་ནི་འདི་གས་འདི་ད་ལྟའི་འདི་ལ་ཡ་ཡོད་བཞག་རྒྱུ་བྱེད་རོགས། འདི་གས་འདི་ཏིས་མར་བཏང་ན་ཡོད་རོགས། འདུག་སེ་ཏིས་མར་བཏང་རོགས། དེ་འདྲའི་འདྲ་བོ་ཅིག་བཟོས་རོགས། ཨོ་ཡ། དེ་འདྲའི་འདྲ་བོ་ཅིག་བཟོས། ཡང་བསྐྱར་ང་འདི་གཅིག་པ་གཅིག་རྐྱང་གཅིག་དེ་རོགས། ངེད་ཀྱིས་duplicate གཅིག་ལེན། དེ་འདྲའི་འདྲ་བོ་ཅིག་བཟོས། འདི་ཡང་གཅིག་པ་གཅིག་རྐྱང་arrange བྱས་back ལ་བཏང་རྒྱབ་ལོག་བཏང་ཤོག་རོགས། ད་རྒུན་འབྲུམ་དེ་འདྲའི་འདྲ་བོ་ཅིག་བཟོས་པ་བྱས། Control་0བྱས། ད་འདི་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན། ང་འདི་ནང་ལོགས་ནས་paint brush ལབ་ནས། Paint brush ལབ་ན་ང་ཚོ་ག་ལབ་དགོས་རེད། རི་མོ་དེ་འདྲའི་བྲིས་ཡ་དེ་ཚོའི་རིགས་ལབ་ཀྱི་ཡོད་རེད་བ། སོང་ཙང་ངས་དེ་ནས་བྱས་ནས་འདི་འདུག་སེ་བྱས་ནས་ཡར་འཐེན་བཞག་གི་ཡིན་ད། ད་བྱེད་སྟངས་སྙིང་རྗེ་པོ་ཞེ་དྲག་ད་ཆགས་མ་སོང་ར། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ད་མདོར་ན་ང་ཚོས་ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟའི་གི་direct selection tool ཟེར་ཡ་ཅིག་ཡོད་རེད་བ། Direct selection tool ཟེར་ཡ་དེ་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ཁྱེད་རང་ལ་ཡ་བཟོ་ལྟ་འདྲ་མི་འདྲ་བཟོ་ཡ་ལ་ཡ་བེད་སྤྱོད་ཡོད་རེད། ཁོ་རང་དང་འབྲེལ་ཡོད་pen tool དེ་དཔེ་ཤུགས་ཆེན་པོ་འབྲེལ་བ་ཡོད་རེད། སྐབས་རེ་ང་ཚོས་ཀྱི་ཁྱེད་རང་གིས་བཟོ་ལྟ་གཅིག་བཟོས་པའི་སྐབས་སུ་ལ་ཡ་ཡང་ཁོ་རང་གི་བཟོ་ལྟའི་གི་བསྒྱུར་བཅོས་ཅིག་བཏང་དགོས་ཡོད་པས་ན་direct selection tool གིས་ཟུར་ག་ནས་བཟོ་བཅོས་རྒྱག་དགོས་འདུག་ཟེར་བ། ཟུར་ག་ནས་བཟོ་བཅོས་རྒྱག་དགོས་འདུག་དཔེར་ན་ཆ་བཞག་ན་འདི་ནས་བཟོ་བཅོས་རྒྱག་དགོས་འདུག་པས། འདི་ནས་བཟོ་བཅོས་རྒྱག་དགོས་འདུག་པས། དེ་གའི་ཆ་ཚང་བཟོ་ལྟ་བཟོ་མཁན་ཅིག་ཡོད་རེད་བ། འདི་སུས་བཟོ་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་གི་direct selection tool འདི་གིས་བཟོས་བསྡད་ཀྱི་ཡོད་རེད་ཅེས་ཅིག་ཞུ་ཡ་ཡིན་རེད་བ། ད་འདི་དང་མཉམ་དུ་ལ་ཡ་ང་ཚོ་གི་ད་ལྟ་Adobe Illustrator ནང་ལོགས་ལ་ཡ་ང་ཚོ་shortcut key ཅིག་ཡོད་རེད་བ། Shortcut key ལབ་ནས་ད་འདི་ནང་ལོགས་ལ་ང་ཚོ་གི་Control Z ཕར་རང་འཇགས་འགྲོ་ཡ་དང་ཚུར་རང་འཇགས་ཡོང་ཡ་ཅིག་ཡོད་རེད་བ། འདི་ང་ཚོ་ག་རེ་ལབ་ཡིན་ན་Control Z གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཕར་འགྲོ་ཡ་བྱས། དེ་ནས་ཡང་ཚུར་རང་འཇགས་ཡོང་ཡ་དེ་ང་ཚོ་ག་རེ་ཆགས་དགོས་ལབ་ན། ཨ་ནི་Shift ཨ་ནི་Control Z ཆགས་བསྡད་ཀྱི་ཡོད་རེད་བ། Shift Control Z། འདི་དེ་འདི་གཉིས་འདི་ནང་ཆགས་བསྡད་ཡོད་རེད། རྣམ་པ་ཚོ་གིས་མ་རྙེད་པ་ཡིན་ན་Edit ནང་ཕྱིན། ཨ་ནི་འདི་ལ་ཡ་Undo དང་ཨ་ནི་Redo ལབ་ནས་སྣ་ཁ་གཉིས་ཡོད་རེད། ཨ་ནི་འདི་གཉིས་གཉིས་ཀ་ལ་འགྲོ་བཞག་ན་འགྲིག་གི་འདུག་ཅེས་ཞུ་ཡ་ཡིན་ར། ང་ཚོ་དེ་རིང་གི་སློབ་ཚན་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཏིས་ཅིག་རིང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ག་རེ་བྱས་ལབ་ན་དེའི་ནང་ལོགས་ལ་ཡ་དཔེ་རེ་རེ་སྟོན་བྱས་རེ་རེ་བཟོས་འདྲ་བྱེད་དུས་ཙམ་པ་ལ་ཡ་དུས་ཚོད་ཏིས་འགོར་འགྲོ་གི་འདུག་བ། དེ་སོང་ཙང་དེ་ཏིས་འགོར་འགྲོ་གི་འདུག་ད་རྣམ་པ་ཚོ་གིས་ག་རེ་བྱེད་ཡ་ཡིན་ལབ་ན། དེ་རིང་ང་ཚོ་གི་གལ་སྲིད་ཁྱེད་རང་ཚོ་དངོས་གནས་དེ་ནས་སློབ་སྦྱོང་བྱེད་ཀྱི་ཡོད་པས་ན། ད་ལྟ་དེ་ནས་སྦྱང་གི་ཡོད་པ་ཡིན་ན། ཁྱེད་རང་ཚོ་གིས་ང་ཚོ་Geometry ནང་ལོགས་ལ་ཡ་3D གི་བཟོ་ལྟ་དེ་འདྲ་འདྲ་མ་འདྲ་དེ་འདྲ་འདུག་བ། དེ་གའི་ཆ་ཚང་གཅིག་དེ་ཁྱེད་རང་ཚོ་གིས་བཟོ་ཡ་ཐབས་ཤེས་བྱེད་རོགས་བྱེད་ལབ་ཡིན་ར། འདི་དང་མཉམ་དུ་ལ་ཡ་ད་ལྟ་ངེད་ཀྱིས་བསླབ་བཞག་རྒྱུ་དེ་གའི་དེ་ཁྱེད་རང་ཚོ་གིས་ཚོད་ལྟ་ལྟ་བྱས་སོ་སོས་བཟོ་ཐུབ་ཀྱི་འདུག་པས་ད་ལྟ་ར། གལ་སྲིད་བཟོ་མ་ཐུབ་པ་ཡིན་ན། ཁྱེད་རང་ཚོ་གིས་ད་ལྟ་ངོ་དེབ་ནང་ལོགས་ནས་ང་ལ་ཚུར་འབྲེལ་བ་བྱེད་རོགས་བྱ་རོགས་བྱེད་ལབ་ཡིན་ར། ཨ་ནི་རིགས་ཁ་ཤས་ཅིག་གིས་ད་ལྟ་ང་ཚོས་འདི་དང་སློབ་ཚན་འདི་དང་འབྲེལ་བ་མེད་པའི་ང་ཚོ་གི་computer ཡང་གཞན་པ་འདི་འདྲ་གི་ཕྱོགས་ནས་ཡང་དྲི་བ་འདི་འདྲའི་རིགས་ཁ་ཤས་ཁ་ཤས་སླེབས་བསྡད་ཀྱི་འདུག་ཨ་ནི་ཁ་ཤས་འདི་རིང་པོ་ཞིག་ཆགས་བསྡད་ཀྱི་འདུག་ལན་ཁ་ཤས་རིང་པོ་འདི་འདྲ་རེད་ཤག་སོང་ཙང་ངས་ལན་དམིགས་བསལ་འདི་འདྲ་བརྒྱབ་མེད། ག་རེ་བྱས་ལབ་ན། ཁ་ཤས་འདི་ང་ཚོ་རྨང་གཞིའི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་འདི་འདྲ་ཡིན་པ་སོང་ཙང་། རྗེས་མ་ང་ཚོ་རྨང་གཞིའི་གི་སློབ་ཚན་འདི་ནང་ལོགས་ནས་མར་བསླབ་ཡ་ཡིན་ཞེས་ཞུ་ཡ་ཡིན་ར། རྣམ་པ་ཚོ་ཐུགས་རྗེ་ཆེ་གནང་།